བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་ལྔ་པའི་ཚེས་པ་26་དང་ཕྱི་ལོ་2013་ལོའི་ཟླ་བ་བདུན་པའི་ཚེས་3། གཟའ་ལྷག་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་དད་ལྡན་ཆོས་ཞུ་བ་ཚོར་ནང་ཆོས་ལ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། ༸གོང་ས་མཆོག་གིས་ཉི་མ་གསུམ་གྱི་རིང་ལ་ཝེད་ནམ་གཙོ་བོ་གྱུར་བའི་ཆོས་ཞུ་བ་4000་ལྷག་ཙམ་ཞིག་ལ་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་སྩལ་ཡོད་པ་རེད། ད་རིང་ཉིན་མཐའ་མའི་སྐབས་སུ་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་དང་དེ་ནས་སྨན་བླའི་རྗེས་གནང་བཅས་སྩལ་ཡོད་པ་རེད། ད་དེ་ནས་དགེ་ཚར་གསུམ་པ་རྗེས་ཟློས་བྱེད་པའི་ཁ་ཐུག་ལ་ཡ། ད་དགེ་བསྙེན་དུ་ཟེར་ཡག་གི་ཁ་ཐུག་དེ་ངས་འདུག་སེ་གོལ་འདུག་ད་བྱས་ཅིག་དེའི་སྐབས་ལ་ཡ་ཨེ་ནི་ཁྱེད་རང་ཚོའི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་ཐོབ་སོང་བསམ་པ་བྱེད་ཨ། མཐའ་མ་ཆོས་ཞུ་བ་ཚོར་ནང་ཆོས་ལ་སློབ་གཉེར་བྱས་ནས་ནང་ཆོས་ཤེས་པའི་ཐོག་ནས་དད་པ་རྙེད་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་ཕེབས་འདུག། ད་དེ་ཡན་ཆད་ཀྱི་ཆོས་འབྲེལ་དེར་ཝེ་ཏི་ནམ་མིས་ཁྱེད་རང་ཚོ་ད་ཆོས་འབྲེལ་ལེགས་པར་ཟིན་པ་བྱས། ཨང་ད། གང་ལྟར་ཆོས་ཟེར་དེ་བྱིན་རླབས་སྐད་ཆ་མ་རེད། ཉམས་ལེན་བྱེད་ཡ་སྐད་ཆ་རེད། ས་ད་ཉམས་ལེན་ཡག་པོ་བྱེད་དགོས་རེད། ཨ་ནི་ཉམས་ལེན་བྱེད་པ་ལ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་ཚོ་ནང་པའི་ཆོས་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ད་ལྟ་དེ་ནང་ཆོས་ཤེས་པ་བྱས་ནས་ཨ་ནི་ནང་ཆོས་ཉམས་ལེན་བྱས་ན་ཁོ་ནུས་པ་ཐོན་ཡོང་གི་རེད། གཞན་གཅིག་སོ་སོའི་ལུགས་སྲོལ་གྱི་བཟོ་འདྲ་བྱས་ཨ་ནི་གཟུངས་སྔགས་འདྲ་བགྲངས་ཨ་ནི་འདུག་སེ་བསྡད་པ་ཡིན་ན་ཞེ་དྲག་ནུས་པ་ཐོན་ཁག་པོ་རེད་ས། དེ་འདྲ་ཡིན་དུས་སློབ་སྦྱོང་བྱས་སློབ་སྦྱོང་བྱས་ནས་སེམས་ལ་བསྒྱུར་བཅོས་གཏོང་ཡག་ཅིག། བོན་གཞིས་ཐོབ་རྒྱལ་གསར་པའི་ནང་བོན་བོད་ཁྱིམ་ཁང་དབུ་བརྙེས་ནས་མི་ལོ་25་འཁོར་བའི་དུས་དྲན་སྲུང་བརྩི་གནང་འདུག། སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གི་སྐུ་ཚབ་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས། གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་པ་གཉིས། ས་གནས་དཔོན་རིགས་ཁག་དང་བོན་བོད་ཁྱིམ་ཁང་གི་སློབ་ཕྲུག་ཟུར་པ་སོགས་མི་མང་500་ལྷག་འདུ་འཛོམས་བྱུང་ཡོད་པ་རེད་འདུག། སློབ་གྲྭ་འདི་ནི་ཞྭ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རིའི་ཁྲི་འཛིན་33་པ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་གིས་བོན་པོའི་ཕྲུ་གུ་ཚོར་བོན་གྱི་ཤེས་རིག་དང་རྒྱལ་རབས་ལོ་རྒྱུས། དེ་བཞིན་དེང་དུས་ཀྱི་ཤེས་ཡོན་བཅས་ཚད་ལྡན་ཞིག་སྤྲོད་རྒྱུའི་སློབ་གྲྭ་ཞིག་དགོས་གལ་གཟིགས་ནས། ཕྱི་ལོ་1988་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། སྐབས་དེ་དུས་ཕྲུ་གུ་45་ལས་མེད་པ་རེད་འདུག། ཕྱི་ལོ་1990་ལོར་ཤེས་རིག་ལས་ཁུངས་ནས་བུ་དང་བུ་མོའི་ཉལ་ཁང་རེ་དང་། གསོལ་ཚིགས་ཁང་། གསོལ་ཐབ་ཁང་བཅས་གསར་རྒྱག་རོགས་རམ་གནང་འདུག། བོན་བོད་ཁྱིམ་ཁང་དེ་ཡུལ་ཁྲིམས་དང་མཐུན་པའི་སྤྱི་ཚོགས་ཞབས་ཞུའི་ཁེ་མེད་ཚོགས་པ་ཞིག་ཡིན་པ་རེད། བོན་བོད་ཁྱིམ་ཁང་འདིའི་ཕྱོགས་མཐར་གནས་པའི་བོན་གྱི་ཕྲུ་གུར་དངོས་འབྲེལ་ཕ་མའི་ངོས་ནས་སློབ་ཡོན་འབུལ་མི་ཐུབ་མཁན་རིགས་ལ་གོ་སྐབས་གཙོ་བོར་འབུལ་བཞིན་པ་དང་། དེ་ག་ནང་བཞིན་ཕ་མ་ཉམ་ཐག་དངོས་འབྲེལ་ཡིན་ཚེ་ཆོས་ལུགས་དང་ཆོལ་ཁ་རིས་མེད་ཐོག་ནས་སློབ་བཞེས་གནང་གི་ཡོད་པ་རེད་འདུག། ཉིན་སློབ་ཐོན་པའི་རྗེས་ནས་ཕྱོགས་མཐའི་སློབ་གྲྭ་ཁག་ལ་སློབ་འཇུག་དང་མཐོ་རིམ་སློབ་མཐར་མ་སོན་བར་དུ་སློབ་ཡོན་རོགས་རམ་གནང་གི་ཡོད་པ་རེད། སློབ་གྲྭ་ཁུངས་མ་འཁྱོལ་མཁན་ཚོར་ལག་ཤེས་སྦྱོང་བརྡར་ཆེད་དུ་རོགས་རམ་ཡང་གནང་གི་ཡོད་པ་རེད་འདུག། ད་བར་དུ་བོན་བོད་ཁྱིམ་ཁང་ནས་ཕྲུ་གུ་ཕོ་མོ་གྲངས་562་ཐོན་ཡོད་པ་དང་། དེ་དག་གི་ནང་ནས་ད་ལྟ་སྤྱི་ཚོགས་ནང་ལས་གནས་འདྲ་མིན་ཐོག་ཞབས་ཕྱི་ཞུ་བཞིན་པ་རེད། ད་ལྟའི་ཆར་བོན་བོད་ཁྱིམ་ཁང་ལྟ་རྟོག་འོག་ལ་སློབ་ཕྲུག་300་ལྷག་ཙམ་ཞིག་ཡོད་པ་རེད་འདུག། བླ་ཁྲི་མཁན་པོ་དགེ་བཤེས་ཉི་མ་གྲགས་པ་མཆོག་གིས་བོན་བོད་ཁྱིམ་ཁང་གི་དབུ་འཛིན་གནང་བཞིན་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་སུད་སི་དང་ཨི་ཊ་ལི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཚོགས་གཙོ་མཆོག་ད་རིང་རྡ་ས་ནས་ཕེབས་ཐོན་གྱིས་ཚེས་5་ནས་7་བར་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་ཀྲོ་རི་ནོ་རུ་གཞུང་འབྲེལ་ལས་དོན་ཁག་ཅིག་དང་། ཚེས་8་ནས་10་བར་ཨི་ཊ་ལིའི་རྒྱལ་ས་རོམ་ནང་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་ཨི་ཊ་ལིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་དང་གྲོས་ཚོགས་འཐུས་མི་ཁག་ཅིག་འདུས་པའི་ལྷན་ཚོགས་སུ་མཉམ་ཞུགས་གནང་རྒྱུ་ཡིན་འདུག། དེ་རྗེས་ཚེས་12་ནས་16་བར་སུད་སི་རྒྱལ་ས་ཛུ་རིག་ནང་ཁུལ་དེའི་བོད་རིགས་ཚོར་གཏམ་བཤད་དང་གནད་ཡོད་མི་སྣ་དང་ལྷན་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་འདུག། དེ་བཞིན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། སྦེལ་ཀོབ་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་བསྟུན་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོར་མཉམ་ཞུགས་གནང་རྒྱུ་དང་། དེ་ནས་བྱང་ཕྱོགས་ཨུ་ཏྲ་ཁཱན་མངའ་ཁུལ་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་གཞིས་ཆགས་དང་། ཧི་མ་ཅལ་ཁུལ་གྱི་བོད་མིའི་གཞིས་སྒར་ཀུམ་རའོ་ག་པ་གཞིས་ཆགས་དང་། ཉེ་ཁུལ་སློབ་གྲྭ་བཅས་སུ་འཚམས་གཟིགས་གནང་རྒྱུ་རེད་འདུག། སྲིད་སྐྱོང་མཆོག་ཕྱི་ཚེས་14་ཉིན་ཕྱིར་རྡ་སར་ཕེབས་ཐོན་གནང་གི་ཡོད་པ་རེད། ཡང་བརྒྱུད་ལམ་ཁག་ནང་བོད་ནང་གི་གནས་ཚུལ་ཐོན་པ་ཁག་ཅིག་ལ་ཕྱི་ཟླ་བདུན་པའི་ཚེས་1་ཉིན་ བོད་ཁམས་ཆབ་མདོ་ས་ཁུལ་ཚ་བ་དཔའ་ཤོད་རྫོང་དུ། རྒྱ་ནག་དམར་ཤོག་ཚོགས་པ་འགོ་བཙུགས་ནས་ལོ་ངོ་92འཁོར་བའི་དུས་དྲན་སྲུང་བརྩི་སྐབས། གཞས་སྣ་འཁྲབ་སྟོན་བྱེད་སར་སྔ་དྲོ་ཆུ་ཚོད་11ཙམ་ལ། དགེ་འདུན་པ་བློ་བཟང་དགེ་འདུན་ཞུ་བས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་རང་དབང་རང་བཙན་ཡིན་ཞེས་སྐད་འབོད་ཀྱིས་ཞི་རྒོལ་གནང་རྗེས། ལམ་སེང་རྫོང་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཡོད་པ་རེད་འདུག་དགུང་ལོ་20ནང་ཡིན་པའི་དགེ་འདུན་པ་བློ་བཟང་དགེ་འདུན་ལགས་ནི་གྲོང་གསར་དགོན་པ་ནས་ཡིན་འདུག་ཡང་བོད་ཤར་ཕྱོགས་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་གྱི་ཕྱེ་མ་དགོན་པའི་དགེ་བསྐོས་ཚེ་བརྟན་རྒྱལ་ལགས་དང་དགེ་འདུན་པ་ཆོས་གྲགས་ལགས་གཉིས་རྒྱ་ནག་གཞུང་ནས་འདི་ལོའི་ཕྱི་ཟླ་2པའི་ནང་འཛིན་བཟུང་བྱས་ཏེ། ཟླ་བ་3པའི་ཚེས་1ཉིན་དགེ་བསྐོས་ཚེ་བརྟན་རྒྱལ་ལགས་ལ་ལོ་2དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་ད་ལྟ་ཁོང་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ནང་བཙོན་འཇུག་བྱས་ཡོད་པ་རེད། ཁོང་ལ་བཙོན་འཇུག་ཁྲིམས་ཐག་བཅད་དགོས་པའི་རྒྱུ་མཚན་ཡང་། ཕྱི་ལོ་2012ལོའི་ཕྱི་ཟླ་11པའི་ཚེས་4ཉིན་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་ལ་ཞི་རྒོལ་གནང་མཁན་རེབ་གོང་ཕྱེ་མ་བློ་སྦྱོང་སྡེ་བ་ནས་ཡིན་པའི་རྡོ་རྗེ་ལྷུན་གྲུབ་ལགས་ཀྱིས་རུས་ཐལ་རི་བོ་དགོན་པའི་རྒྱབ་ངོས་ནས་དམ་པ་དེའི་ཁྱིམ་དུ་གདན་ཞུ་གནང་སྐབས་མཉམ་ཞུགས་གནང་བར་བརྟེན། དེ་ནི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བ་ཡིན་ཚུལ་བརྗོད་དེ་ནག་ཉེས་བཙུགས་ཡོད་པ་རེད་འདུག་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་སྐུ་ན་ཝི་པི་ལེ་མཆོག་གིས་བོད་ནང་གི་རང་ལུས་མེར་སྲེག་གི་ལས་འགུལ་ལ་ཐུགས་འཚབ་ཆེན་པོ་ཡོད་ཞེས་གསུངས་ཤིང་། རྒྱ་ནག་གཞུང་ནས་བོད་མིའི་དཀའ་ངལ་ལ་བསམ་ཤེས་ཀྱིས་དཀའ་ངལ་སེལ་ཐབས་བྱེད་དགོས་པ་དང་། བོད་ཀྱི་ས་ཁུལ་ཁག་ཏུ་དངོས་ཡོད་གནས་ཚུལ་ཇི་ཡིན་ཞིབ་རྩིས་བྱ་རྒྱུ་ཡིན་ཅེས་ BBC World Have Your Say ཞེས་པའི་ལས་རིམ་ནང་གསུངས་ཡོད་པ་རེད། ཁོང་གིས་གནས་ཚུལ་དེ་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་ BBC ལས་རིམ་དེའི་ནང་མང་ཚོགས་ཀྱི་དྲི་བར་ལན་འདེབས་གནང་སྐབས། བལ་ཡུལ་ནང་གི་བོད་པ་གཞོན་སྐྱེས་ཤིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གྱི་དྲི་བའི་ལན་དུ་གསུངས་ཡོད་པ་རེད། ཁོང་ནས་དེ་སྔོན་ཡང་རྒྱ་ནག་གཞུང་ལ་བོད་ནང་གི་གནས་སྟངས་དེ་རྒྱལ་ཁབ་ཀྱི་བདེ་འཇགས་ལ་མ་ཉེས་པར། བོད་མི་ཚོས་ཨ་ཆེ་འུ་ཐུག་གི་གནས་སུ་གྱར་ནས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་དགོས་པའི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་མིན་དཔྱད་པ་བྱེད་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་ཞེས་གསུངས་འདུག། Tibetans are very much human beings. The world cares about them. And firstly, we begin by saying, please don't go to such extreme measures where you have to kill yourself. We are urging China to address the situation, and I'm hoping that there may be little signs of hope. They have invited me to come to China, and when I go, I will definitely go to the Tibetan territory. མཐའ་དོན་ལྕམ་སྐུ་མཆོག་གིས་འཛམ་གླིང་མི་མང་ཚོས་བོད་མི་ཚོར་ཤ་ཚ་ཡོད་པར་བརྟེན། རང་ལུས་མེར་སྲེག་ལས་འགུལ་མ་སྤེལ་རོགས་ཞེས་འབོད་སྐུལ་ཡང་གནང་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཏོག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2140 རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་27དང་སྤྱི་ཟླ་7པའི་ཚེས་4རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་གྲ་ཉེ། འབྱུང་འཕྲོད་མེ་རླུང་། འདི་ཉིན་ཚེས་ཆ་བཟང་བས་ཁ་ཆུ་དང་རྩོད་པ་རྒྱག་པ། ཁྲིམས་ལ་ཞུ་གཏུག་བྱེད་པ། མདའ་དང་ཟོར་འཕེན་པ། ནད་པར་གཏར་སྲེག་རྒྱག་པར་བཟང་བ་ཡིན། གལ་སྲིད་ཛ་དྲག་གི་ལས་དོན་དེ་དག་ངེས་པར་དུ་བྱེད་དགོས་ཀྱི་ཡོད་ན། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་དུ་མར་དཀར་པོའི་གསུར་དང་། ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་རྩམ་པ་ཡིས་ལུག་མགོ་བཟོས་ནས་དེའི་སྟེང་དར་ཚོན་སྣ་ལྔ་བཏགས་པ་སོགས་བྱེད་པ་དང་། དེའི་མཉམ་དུ་ཞབས་རིམ་ལ་ཆུ་གཏོར་དང་གཟུངས་བཟླས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། ལྷག་པར་དུ་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་བ་དང་ལེན་པ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།